འོ་ཡ། ད་འདི་ཡག་ཅིག་གསན་ཤོག་ངས་འདི་དེ་རིང་གི་གསོལ་ཇ་དང་བག་ལེབ་དང་དེ་འདྲ་གི་ཡ། ཞལ་འདེབས་ཕུལ་ཤོག་གི་ཐོ་དེ་ད། ཚུར་ཞལ་འདེབས་ཕུལ་ཤོག་དེ་གའི་སྡོམ་བསྡོམས་པའི་ག་ཚད་འདུག་ཟེར་ན་78950་ཐམ་པ་འདུག་ད་འདི་ནས་གསོལ་ཇ་སྔ་མོ་དུས་གཅིག་ལ་ཡང་སྒོར་17560་ཐམ་པ་ཕྱིན་ཤག་དེ་ནས་གསོལ་ཇ་བོད་ཇ་ལ་ཡང་12580་ཐམ་པ་ཕྱིན་ཤག་དེ་ནས་ཞལ་བག་ལ་ཡང་སྒོར་9850་ཐམ་པ་ཕྱིན་ཤག་སྐུ་འགྱེད་ལ་ཡང་སྒོར་100་100་ཕུལ་ཤག་ད་མང་ཤོས་སྐུ་འགྱེད་ག་འདི་རེད། སྒོར་100་100་ཕུལ་ཤག་ད་ཕར་ཕྱིན་པ་འདི་ལ་ཡང་76990་ཐམ་པ་ཕྱིན་ཤག་ཚུར་ཡོང་ཡག་འདི་78950་ཐམ་པ་རེད་འདུག་ཨ་ནི་ཕར་ཕུལ་ཡག་འདི་76900། འོ་ད་ལྷག་མ་སྒོར་མོ་སྟོང་ཕྲག་ཁ་ཤས་ཤོར། འོ་དེ་འདྲ་ཞིག་མ་གཏོགས་ཡོང་མ་རེད་ད། འོང་ཐུགས་རྗེ་ཆེ། ད་འདི་ནས་འདི་དྲི་བ་མང་པོ་ཞིག་འདུག་ད་ངས་འདི་ནས་ལས་གཅིག་གཉིས་ཤིག་མར་ལབ་ཤེས་ཀྱི་ཡིན་ད། ཞེ་པོ་འདི་ནས་ཨ་ལེ་ང་ཚོ་ལ་ཡོང་མི་འདུག་ཡང་འདི་ཕག་ཐོད་དེ་ཚར་མི་འདུག་ད་འདི་མ་ཎི་ཡར་ཕུལ་བཞིན་ཡོད་དེ་དེ་ཡིན་པ་འདྲ། བླ་མ་རིན་པོ་ཆེ་ནས་སྙན་སེང་ཞུ་རྒྱུར། གུས་པ་ཆུ་ཤུར་རྫོང་ཚལ་སྣ་ཤང་ཕང་གོང་གྲོང་ཚོ་ནས། རིག་ལྡན་ཕུན་ཚོགས་ནས། བླ་མའི་གསུང་ཆོས་ཐོབ་པ་ནས་བཟུང་བྱས། སེམས་ལ་སྐུལ་ལྕག་ཆེན་པོ་ཐེབས་ཏེ། མ་ཎི་2000། དམིགས་བརྩེ་མ་2000། བཛྲ་གུ་རུ་2000་བསགས་པ་དང་བཅས་སྲོག་གཅོད་དང་ཆང་རག་སྤངས་པ་བཅས། དེ་རིང་བླ་མའི་སྐུ་མདུན་དུ་ཕུལ་ནས་ཆོས་ཞུ་བ་ཡོངས་བྱང་ཆུབ་ཀྱི་སེམས་བསྐྱེད་པ་ལ་སོགས་པའི་ཆེད་དུ་བསྔོ་སྨོན་གནང་རོགས་གྱིས། ད་ང་ཚོ་འདི་ཡར་ཕུལ་ཞུ་གི་འཐུས་མི་བྱས། དེ་ནས་འདི་བྲིས་པའི་ནང་གི་འཐུས་མི་འདིར་ད། རེ་རེ་མི་འདུག་ཀློག་གི་མི་འདུག་ཞེས་ང་ཚོ་དུས་ཚོད་ཆོག་གི་མི་འདུག་སྐྱབས་གནས་དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ཨོ་རྒྱན་འདི་གྲ་རྒྱས་པོ་ཞིག་འདུག་དྲིན་ཅན་རྩ་བའི་བླ་མ་རིན་པོ་ཆེ་སྐུ་གམ་དུ་བྱས། གསེར་ཡིག་བསྲེགས་པའི་དགོས་མཁོ་དང་ཕན་ཡོན་གང་ཡིན། ང་ཚོ་གསེར་ཡིག་བསྲེགས་ཤོར་བ། འདིའི་དགོས་མཁོ་དང་ཕན་ཡོན་ག་རེ་མི་གཅིག་གསུང་རོགས་ཞེས། འདི་ད་ཡིན་ཞེས་ང་ཚོ་ད་ཞིབ་ཞུས་པ་རེད། དེ་ནས། ལོ་མང་སོང་བའི་གཤིན་པོར་གསེར་ཡིག་བསྲེགས་ན་ཕན་པ་ཡོད་མེད་ཀྱི་སྐོར་གཅིག་བྱས། གསོན་པོ་བར་གསེར་ཡིག་བསྲེགས་ན་ཕན་པ་ཡོད་མེད་ཀྱི་སྐོར་གཅིག་བྱས། དེ་ནས་སྤང་བྱའི་ནང་ལ་ཡང་སྒོག་བཙོང་གཉིས་ཀྱི་ཉེས་པ་གང་འདྲ་ཡིན་མིན་གཅིག་ཞུ་རྒྱུ་ཡིན་ས། འདི་གས་ཁོ་རང་ཁྱིམ་པ་གཅིག་གི་ཆ་ནས་ལན་རྒྱག་བྱས། དེ་ནས་རབ་བྱུང་ལ་ཚུལ་གཅིག་འདུག་རབ་ཏུ་བྱུང་བ་རྣམས་ཀྱིས་སྐེ་ལ་སྲུང་བ་དང་བླ་གཡུ་སོགས་བཏགས་ཀྱི་འདུག་པས་འགྲིག་གི་ཡོད་མེད་བཀའ་སློབ་གནང་བར་ཞུ་ས། ད་ངས་ལན་རྗེས་མ་དེ་རྒྱག་ཡིན་ད། ང་ཚོ་རབ་བྱུང་ཚོས་གཅིག་འདུག་དེ་གཅིག་བླ་སྐུ་ཚིག་མགོ་ཞན་སྐྱོ་རེད་བཤད་བྱས་ཅིག་སྐེ་ལ་འདུག་གཡུ་རིན་སྤྲད་ད། འདི་འདྲ་མ་རེད་ལྟ་གི་འདུག་འདུག་ག་འདི་ལྟ་རྒྱུ་ཡོད་མ་རེད། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་རྩ་བ་ཉིད་ནས་མ་བཏགས་གསུངས་ཤོར་ད། ང་ཚོའི་སྐེ་ལ་ཁ་ཁྱད་ཅིག་མེད། ད་མི་གཅིག་བླ་མ་རྩ་ཆེན་པོ་དེ་འདྲ་གི་ཕྱག་ཕྲེང་རིན་སྤྲད་ད་དེ་འདྲ་ཡིན་ན་ནི་མི་དཔེར་ན་ང་ཚོའི་སོ་ཆ་མཚོན་པ་ན་རྒན་རིན་པོ་ཆེ་རྣམ་པ་གཉིས་ཀྱི་ཕྱག་ཕྲེང་གི་སོ་དེ་འདྲ་ཡིན་ན། དེ་འདྲ་རེད་ཟེར་སྐེ་ལ་བཏགས་དུས་ཀྱི་ནས་ཁོ་གྲ་ཆག་པོར་ཤོར་རེད་པ། དེ་འདྲའི་ག་གལ་མེད་པ་ཅིག་གཡུ་རིན་ཅིག་བཏང་ཅིག་དེ་འདྲ་བྱས་དེ་ཆོག་ཞུ་གི་ཡོད་མ་རེད། ད་དེ་ཆོག་གི་མ་རེད་ད། ཨ་ནི་ང་ཚོ་ཤི་བོ་ལ་གསེར་ཡིག་བསྲེགས་ན་འགྲིག་གི་རེད་པས་ཟེར་དུས་དེ་འགྲིག་གི་རེད། འོ་ད་འདིའི་སྲིད་ཤོག་ད་གིན་ང་ཚོ་འདི་བསམ་དེ་རེད། དཔེ་ཐུང་འདི་ཤོག་བཞི་པའི་ནང་དེ་ལ་བཞག་ད་ད་གིན་ཡི་རྟགས་ཡི་གེ་དེ་སྤྱན་རས་གཟིགས་ཀྱི་སྐུའི་རྣམ་སྤྲུལ་ལ་ཡང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་ཅེས་བྱས་ནས། འོ་དེ་གཅིག་བྱས། རྣམ་སྤྲུལ་གཅིག་ཏུ་ངེས་ཀྱི་མ་རེད། ཅིག་རྣམ་སྤྲུལ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་ཟེར་གཅིག་བྱས། ད་འདི་ནས་མ། ནམ་མཁའི་ལམ་གྱི་རྗེས་སུ་ཞུགས་པའི་འཇིག་རྟེན་རྒྱ་ཆེན་མཐའ་མ་མཆིས། དེ་ལྟ་མོད་ཀྱི་སེམས་ཅན་གྲངས་མཚུངས་ཁྱོད་ཀྱི་སྤྲུལ་པ་དེ་སྙེད་ཅིག་རབ་ཏུ་སྤྲོ་ཡང་བ་སྤུའི་རྩེ་ཙམ་གཡོ་སྙམ་བགྱིད་པ་མ་ཡིན་ཏེ། ཆེ་འབྲིང་ལ་ནི་ཆུ་བྱིར་ཤིན་ཏུ་འབད་པའི་རྟོག་པ་མངའ་མ་ལགས་ཟེར་ལབ་དུས་དུ། ཀུན་སློང་གི་རྟོག་པ་ལ་རྩོལ་བ་མེད་པའི་ཐོག་ནས་འཇུག་སྡོད་ཀྱི་ཡོད་རེད་ཅེས་བྱས་ནས། སྤྱན་རས་གཟིགས་ཀྱི་ཕྲིན་ལས་ཀྱི་ངོས་ནས་བསྟོད་པ་མཛད་པ་དེར་ད། ཕྲིན་ལས་འབད་མེད་ལྷུན་གྲུབ་ཏུ་འཇུག་གི་ཡོད་རེད་ཟེར་དུ་འོ་དེ་དེ་ཡིན་པ་རེད། ནམ་མཁའི་ལམ་གྱི་རྗེས་སུ་ཞུགས་པ་ཟེར་ལབ་ཡོང་དུས། ནམ་མཁའ་ལ་ཡང་མཐའ་འདི་ག་ཚོད་ཅིག་ཡོད་རེད། མཐའ་འདི་ག་ཚོད་ཅིག་ཡོད་མ་རེད་ཟེར་ནས་ང་ཚོས་ཚོད་དཔག་འདི་རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད་བ། ནམ་མཁའི་ཚད་གཞི་འདི་ག་ཚོད་ཅིག་ཡོད་རེད། འདི་ནས་ཕར་ནམ་མཁའ་ཡོད་མ་རེད་ཟེར། དཔེར་ན་ང་ཚོ་ལུང་པ་རེ་ཅིག་ལ་ཆ་མཚོན་བྱས། དེ་ནས་ཡང་དེད་པ་ཡིན་ན། ཡི་གེ་སྟོད་ལུང་གི་གཅིག་དམར་དང་ཆུ་བཟང་དང་འདིའི་གཡས་གཡོན་ཕུ་ཐུང་ནམ་མཁའ་ཡོད་རེད། ད་འདི་ནས་ཡར་ཕྱིན་པ་ཡིན་ན་ནམ་མཁའ་ཡོད་མ་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། འདི་ནས་ཕར་ཕྱིན་པ་ནི་ཡངས་པ་ཅན་ཁ་ཐུག་འདུག་བ་ལས་ནམ་མཁའ་འདུག་བ། ད་ཡང་ཡངས་པ་ཅན་ཕུ་ཐུང་ནམ་མཁའ་ཡོད་རེད། དེ་ནས་ཕར་ནམ་མཁའ་ཡོད་མ་རེད་ཟེར་ལབ་ཐུབ། དེ་ནས་ཕར་འདམ་གཞུང་རེད། ནག་ཆུ་ངོ་ཐོག་ཕར་ཕྱིན་པ་ཡིན་ན་ལས་ནམ་མཁའ་ཡོད་རེད། ད་ནམ་མཁའ་ཟེར་ཡ་དེ་འདིའི་ཁ་ཐུག་དེ་ཡོད་རེད། འདིའི་ཁ་ཐུག་དེ་ཡོད་མ་རེད་ཟེར་རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད། ནམ་མཁའ་འདི་རྒྱ་ཆེ་བ་མུ་མེད་པ་ཅིག་ཡིན་པ་ནང་བཞིན་བྱས་ནས་སེམས་ཅན་ཡང་ད་ག་ནང་བཞིན་རྒྱ་ཆེ་མུ་མེད་ཅིག་ཆགས་བསྡད་རེད། ནམ་མཁས་གང་ལ་ཁྱབ་པའི་ས་ཆ་དེ་ལ་ཡང་སེམས་ཅན་གྱིས་ཁྱབ་ཀྱི་ཡོད་རེད་ཟེར་བ། དཔེར་ན་ང་ཚོ་མི་ཟེར་ཡང་འདི་བོད་ལུང་པ་གཅིག་པོ་ལ་ཡོད་པའི་བཟོ་འདྲ་ང་ཚོས་བསམ་སྟངས་མི་འདུག་ག་ཨ་ནི་ལྷ་ས་གཅིག་པོ་ལ་ཡོད་པའི་བཟོ་འདྲ་ང་ཚོས་བསམ་སྟངས་མི་འདུག་ག་དཔེར་ན་ལྷ་ས་ལ་མི་འདུག་གཞིས་ཀ་རྩེ་ལ་མི་འདུག་ལྷོ་ཁ་ལ་མི་འདུག་ནག་ཆུ་ལ་མི་འདུག་ག་ག་ས་ག་ལ་མི་འདུག་ག་འོ་དེ་ནང་བཞིན་བྱས་ནས་ནམ་མཁས་གང་ལ་ཁྱབ་པའི་མཐའ་མཚམས་ཟེར་ནི་མི་འདུག་ད་ལྟ་མཚམས་དེ་དང་དེའི་ཚེ་ལ་ཡང་སེམས་ཅན་ད་ག་ནང་བཞིན་ཡོད་རེད་ཟེར་ནས། འོ་ད་འདི་ཟེར་གྱི་ཡོད་ད། ནམ་མཁའི་ཁམས་ཀྱི་རྗེས་སུ་སོང་བའི་འཇིག་རྟེན་རྒྱ་ཆེན་མཐའ་མ་མཆིས། འཇིག་རྟེན་ཡང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་གསུངས་པ་རེད། ད་འཇིག་རྟེན་སེམས་ཅན་འཚོ་བ་སྐྱེལ་བྱས་བསྡད་སྡོད་སའི་ལུང་པའམ། འཚོ་བ་སྐྱེལ་སའི་ལུང་པ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་འཇིག་རྟེན་འདི་ལ་གཉིས་རེད་བ། སྣོད་ཀྱི་འཇིག་རྟེན་བཤད་བྱས། འཚོ་བ་སྐྱེལ་སའི་ལུང་པ་དེ་གཅིག་བྱས། བཅུད་ཀྱི་འཇིག་རྟེན་བཤད་ནས་ལུང་པ་དེ་ནང་ལ་ཡང་འཚོ་སྡོད་བྱས་སྡོད་མཁན་གྱི་སེམས་ཅན་དེ་གས་བྱས། སྲོག་ཆགས་དེ་གས། སྲོག་ཆགས་དེ་ནང་ལ་མི་འདུག་རྟ་འདུག་གཡག་འདུག་བོང་གུ་འདུག་ཅིག་ང་ཚོ་མི་འདུག་དུད་འགྲོ་འདུག་ད་ག་ནང་བཞིན་ཡི་དྭགས་འདུག་དམྱལ་བ་འདུག་ལྷ་འདུག་ ལྷ་མ་ཡིན་དུ་ཞེ་པོ་ཅིག་འདུག་ག། ཨ་ནི་མི་ལྟ་བུ་ཅིག་ལ་ཆ་མཚོན་ན་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འདུག་ག། ལྷ་ལྟ་བུ་ཅིག་ལ་ཆ་མཚོན་ན་རིགས་འདྲ་མ་འདྲ་མང་པོ་ཞིག་ལྷ་མ་ཡིན་ལྟ་བུ་ཅིག་ལ་ཆ་མཚོན་ན་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་འདུག་ག། ཧ་ལས་པའི་མི་འདུག་ག། ཞེ་པོ་ཅིག་གི་མི་མང་པོ་ཞིག་ཡོད་རེད། དཔེར་ན་ང་ཚོ་གཅིག་འཛམ་བུ་གླིང་སྤྱི་ཡོངས་ཀྱི་ཐོག་ནས་བསམ་བློ་བཏང་པ་ཡིན་ན་འཛམ་བུ་གླིང་འདི་སྒང་ལ་མི་མང་པོ་ཞེ་པོ་ཅིག་རེད། ང་ཚོ་ཨེ་ཤི་ཡ་ཞེས་བྱས་ཡང་འཛམ་གླིང་ཤར་ཕྱོགས་ངོས་ལ་ཡང་བྱས་བྱས། ང་ཚོ་མི་རིགས་གཅིག་བྱས་དེ་འདྲས་ཀྱི་ད་འདི་ན་རྒྱལ་ཁབ་མང་པོ་ཞེ་པོ་ཅིག་ཡོད་རེད་པ། དེ་འདྲས་གཅིག་ཡོ་རོབ་ཞེས་བྱས་ནུབ་ཕྱོགས་ངོས་ལ་མར་ཡོད་དེ་འདྲས་ཀྱི་གཅིག་མགོ་སེར་པོ་དང་གཟུགས་པོ་རིང་པོ་བྱས་བྱས་དེ་འདྲས་ཀྱི་རིགས་ལ་ཡོད་དེ་འདྲས་གཅིག་བྱས། དེ་ནས་ཕར་ཨ་ཕི་རི་ངོས་ལ་ཕར་གཅིག་ཡོད་དེ་འདྲས་བྱས་བྱས། ད་ང་ཚོ་འཛམ་བུ་གླིང་མང་པོ་ཞེ་པོ་འདུག། ཨ་ནི་མགོ་སེར་ནང་ལ་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། ང་ཚོ་ཨེ་ཤི་ཡ་འཛམ་གླིང་ཤར་ཕྱོགས་ལ་སྡོད་མཁན་དེ་གི་རིགས་དེ་ནང་ལ་ཡ་རིགས་འདྲ་མ་འདྲ་མང་པོ་ཞེ་པོ་འདུག་ག། དེ་ནང་ལ་རྒྱལ་ཁབ་མང་པོ་འདུག་ག། རྒྱལ་ཁབ་རེ་རེ་ནང་ལ་མི་རིགས་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་རེད་པ། དཔེར་ན་ང་ཚོ་བོད་རིགས་གཅིག་པོ་གཅིག་ལ་ཆ་མཚོན་པ་ན་ལས་མང་པོ་ཞེ་པོ་འདུག་ག། གྲངས་ཀ་ཧ་ལམ་མ་ཐིག་པ་ལྟ་བུར་ཆགས་བསྡད་ཀྱི་འདུག་ག། དེ་སོང་ད་དཔེ་མི་སྲིད་ཀྱི་འཇིག་རྟེན་མང་པོ་རེད་གསུངས་པ་རེད། ནམ་མཁའི་མཐའ་དང་མཉམ་པའི་འཇིག་རྟེན་ཡོད་རེད། འཇིག་རྟེན་རྒྱ་ཆེན་མཐའ་མ་མཆིས་ཞེས། འོ་དེ་ནང་བཞིན་བྱས་ནས་དེ་ལྟ་མོད་ཀྱི། དེ་ནང་བཞིན་བྱས་ནས་ཟེར་དེ་ལྟ། དེ་ལྟ་མོད་ཀྱི་སེམས་ཅན་གྲངས་མཚུངས། སེམས་ཅན་གྱི་གྲངས་དེ་ད་ག་ནང་བཞིན་གྱི་མཐའ་ཡོད་མ་རེད། ང་ཚོ་བཟང་སྤྱོད་ནང་ལ་རྟག་པར་ཞིག་སྐྱོར་བསྡད་ཀྱི་ཡོད་པ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ནམ་མཁའ་ལ་མཐའ་ཟད་དུ་མེད་པ་ནང་བཞིན་བྱས་ནས་སེམས་ཅན་ལ་ཡང་འདི་ག་ཙམ་ཞིག་ཡོད་འདི་ག་ཙམ་ཞིག་ཡོད་མ་ཟེར་ནས་མཐའ་ཟད་དུ་ཡོད་མ་རེད། མང་པོ་ཞེ་པོ་ཅིག་ད་ཧ་ལས་པའི་མང་པོ་རེད། དེ་སོང་ཙང་དེ་ལྟ་མོད་ཀྱི་སེམས་ཅན་གྲངས་མཚུངས་བྱས། ད་སེམས་ཅན་དེ་དང་དེའི་གྲངས་དང་མཚུངས་པའི་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡོད་རེད། དཔེར་ན་ཅིག་མགོ་སེར་རིགས་དེ་ཚོ་ཕར་ཚུར་བཏུལ་ཡག་དང་དེ་འདྲས་ཀྱི་རིགས་ལ་ཡང་སྤྱན་རས་གཟིགས་ཀྱི་སྤྲུལ་པ་དེ་ཡང་ཁོ་རང་དང་འཚམས་པ་འདྲ་པོ་རེད། ཅིག་གོམས་གཤིས་རེད། སྐད་རིགས་རེད། མི་རིགས་རེད། གང་ག་བྱས་ན་ཀྱང་གཅིག་པ་གཅིག་རྐྱང་བཟོ་བཞག་བྱས་བྱས། ཡང་ཅིག་སྤྱིར་བཏང་ཅིག་གི་སེམས་ཅན་དེ་དང་དེའི་དོན་དག་ལ་ཕེབས་བསྡད་ཡོད་རེད་དེ། སྐད་རིགས་དང་གོམས་སྲོལ་གྱི་ཐོག་ནས་ཅིག་དཀའ་ངལ་འཕྲད་ཡོང་དུས་དང་ཨ་ནི་ཡང་ཁོའི་དོན་དག་དེ་རླབས་ཆེན་པོ་ཞིག་སྒྲུབ་མ་ཐུབ་པའི་བཟོ་ཆགས་འགྲོ་ཆགས་འགྲོ་ཅིག་གི་འདུག་ག། དེ་བྱས་དུས་ད་མི་དེ་དང་དེ་དང་མཐུན་པའི་རྣམ་པར་ཅིག་གི་སྟེང་ནས་དེ་དང་དེ་གི་སྤྲུལ་པ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་ཡོད་རེད་གསུངས་པ་རེད་བ། ཁྱེད་རང་གི་སྤྲུལ་པ་ཡང་ད་ག་ནང་བཞིན་ཡོད་རེད། སྤྱན་རས་གཟིགས་ཀྱི་སྤྲུལ་པ་ཡང་ད་ག་ནང་བཞིན་ཡོད་རེད། ཁྱོད་ཀྱི་སྤྲུལ་པ་དེ་ཉིད་ཅིག་སྤྱན་རས་གཟིགས་ཀྱི་སྤྲུལ་པ་ད་ག་ནང་བཞིན་དེ་ཉིད་གཅིག་ཟེར་དེའི་གྲངས་དང་མཚུངས་པ། སེམས་ཅན་གྱི་གྲངས་དང་མཚུངས་པའི་སྤྲུལ་པ་ཞིག་ཡོད་རེད་གསུངས་པ། རབ་ཏུ་སྤྲོ་ཡང་ད་ཧ་ལས་པའི་ཅིག་མང་པོ་ཅིག་སེམས་ཅན་གྱི་གྲངས་དང་མཉམ་པའི་སྤྲུལ་པ་མང་པོ་ཞེ་པོ་ཅིག་སྟོན་གྱི་ཡོད་རེད། སྟོན་གྱི་ཡོད་རེད་དེ། ཀུན་སློང་གི་རྟོག་པ་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ་རེད། སྤྱན་རས་གཟིགས་ཀྱིས་ཅིག་ཕྱག་ལས་ཤིག་གནང་གི་ཡོད་ན་ཡང་འདྲ། བཀའ་མོལ་ཞིག་གསུང་གི་ཡོད་ན་ཡང་འདྲ། ངས་འདི་འདྲས་བྱེད་ཡ་ཕི་འདྲས་བྱེད་ཡ་ཟེར་གྲ་སྒྲིག་གི་སུ་ནས་རྩ་བ་ཉིད་ནས་ཐམས་ཅད་ལོ་གང་འབད་མེད་ལྷུན་གྲུབ་རུ་ཅིག་གི་ཐོག་ནས་གྲུབ་བསྡད་ཀྱི་ཡོད་རེད། ང་ཚོ་ཡིན་ན་གྲ་སྒྲིག་ཞེ་པོ་ཅིག་བྱེད་དགོས་འདུག་ག། དཔེར་ན་ང་འདྲ་བ་ལྟ་བུ་ཅིག་གི་ཆ་མཚོན་པ་ན་དེ་རིང་འདི་བཤད་ཡ་དེ་གི་སྒང་དང་པོ་ཕ་གིར་གྲ་སྒྲིག་བྱས། དཔེ་ཀློག་རྒྱབ་འདུག་བྱས་བྱས་གྲ་སྒྲིག་བྱེད་དགོས་འདུག་ག། སང་ཉིན་འདི་བཤད་འདི་བཤད་འདིའི་གཞུག་གུ་འདི་བཤད་བསམ་བསམ་འདྲ། ཨ་ནི་སྐབས་རེ་སྐབས་རེ་གྲ་སྒྲིག་བྱས་ཤེས་ཡོད་དེ་གས་མ་ཕྱིན་པ་བྱས་ཡང་འདི་བཤད་ཀྱིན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 ་བུ་རུ་ལ་ཡ་ཀུན་སློང་རྟོག་པ་འདྲ་མ་འདྲ་འདྲ་གསར་པ་དེ་འདྲ་སྐྱེ་ཡོང་དེ་གས་བཤད། དོན་དུ་གྲ་སྒྲིག་བྱས་ཡ་དེ་གས་རང་འཇགས་ཕར་སྐྱེལ་བྱེད་འགྲོ་ཡ་འདྲ་འདྲ་ཆགས་ཀྱི་འདུག་གོ། དེ་སོང་ད་ཀུན་སློང་གི་རྟོག་པ་ལ་རྩ་བ་ཉིད་ནས་ལྟོས་ཡ་ཡོད་མ། འཕྲིན་ལས་འབད་མེད་ལྷུན་གྲུབ་ཟེར་ཆགས་བསྡད་ཀྱི་ཡོད་རེད། རབ་ཏུ་སྤྲོ་ཡང་བ་སྤུའི་རྩེ་ཙམ། ཀུན་སློང་གི་རྟོག་པ་བ་སྤུའི་རྩེ་ཙམ་ཞིག་གཡོ་གི་མ་རེད། དཔེ་དེ་ག་རེ་རེད་ཟེར་ན། ཆར་སྤྲིན་ལས་ནི་ཆུ་ཆར་ཤིན་ཏུ་འབེབས་པའི་རྟོག་པ་མངའ་མ་ལགས། དཔེར་ན་ང་ཚོ་དབྱར་ཁ་གཅིག་གི་ནམ་མཁའ་ལ་ཡང་ཆར་པ་བཏང་ཡག་གི་ཆུ་འཛིན་སྟོན་མཁན་གྱི་ཆུ་འཛིན་སྤྲིན་པ་དེ་འདྲས་ཞིག་འཁོར་སོང་ན་ད་ཆར་པ་བཏང་ཡག་ལ་འབད་རྩོལ་རྩ་བ་ཉིད་ནས་ཡོད་མ་རེད། ཆུ་འཛིན་ཡོད་ཚར་བའི་གཞུག་གུ་ཆར་པ་གཏོང་རྒྱུ་མི་རྒྱ་རྒྱ་ཐམ་པ་རེད། སྤྲིན་པ་འཁྲིགས་བསྡད་ཡོད་ན་ཡང་ཆར་པ་བཏང་ཡག་གི་ཅིག་འབད་རྩོལ་ཤུགས་ཆེ་བྱས་བྱས་སྡོད་དགོས་འདྲ་ཡོད་མ་རེད་གསུངས་པ། ཆར་སྤྲིན་ལས་ཆུ་ཆར་དེ། སྤྲིན་པ་ལས་ཆར་པ་དེ་འབད་མེད་ལྷུན་གྲུབ་རུ་ཅིག་གི་ཐོག་ནས་རང་བཞིན་པ་རུ་ཅིག་གི་ཐོག་ནས་མར་བབས་ཡག་བྱུང་གི་འདུག་ག། དེ་ནང་བཞིན་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་གསུམ་གྱི་མཛད་པ་རྣམ་དག་ག་འདྲ་ཞིག་བསྐྱངས་པ་ཆ་བཞག་ན་ལས་འཕྲིན་ལས་འབད་མེད་ལྷུན་གྲུབ་རུ་ཅིག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དཔེར་ན་ང་ཚོ་སྤྱན་རས་གཟིགས་ཀྱི་ཐུགས་མཁྱེན་པའི་ཡོན་ཏན་དང་གསུང་གི་ཡོན་ཏན་དང་དེ་འདྲའི་གི་ཐོག་ལ་མར་ཅིག་བལྟས་ཡོང་དུས་དེ་ཡིན་དེ་ཡིན། ཨ་ནི་ང་ཚོ་ཅིག་གྲྭ་ས་ནང་ལ་ཡོད་དུས་འཇོག་གི་དགེ་བཤེས་དེ་འདྲའི་གི་ཐུགས་མཁྱེན་པའི་ཡོན་ཏན་དང་གསུང་གི་ཡོན་ཏན་ལ་ཡང་བལྟས་ཡོང་དུས་ཨ་ནི་སོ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 ་ཧང་རེ་སངས་ཡོད་རེད་པ། དེ་འདྲའི་ག་འདྲ་ཅིག་མཁྱེན་གྱི་ཡོད་ན་བསམ་བསམ། ཅིག་མར་གསུངས་ཡོང་དུས་ཏོ་རྒྱ་ཆེ་ཏོ་གཏིང་ཟབ་པ་ཏོ་དཔེ་ཞོག་དང་ཏོ་ཡིན་མདོག་ཁ་ཏོ་ཚུར་དོན་ལ་སྦྱར་བྱས་ཉམས་ལེན་ལ་བསྐོར་ཡོང་དུས་ཡིན་མདོག་ཁ་ཏོ་ཨ་མ་སོ་སོར་ཅིག་སོ་སོ་སོ་ངོ་མཚར་པོ་ཡ་མཚན་པོ་ཧ་ལས་པར་བྱུང་གི་འདུག་བ། འོ་ད་སྤྱན་རས་གཟིགས་སྐུ་གསུང་ཐུགས་གསུམ་གྱི་མཛད་པ་དེ་ག་ནང་བཞིན་རེད་གསུངས་པ། ཡིན་ན་ཡང་ང་ཚོ་སྐྱེ་བོ་ཕལ་པ་ནང་བཞིན་བྱས་ནས་གྲ་སྒྲིག་སྔོན་དུ་བཏང་བྱས་གྲ་སྒྲིག་བྱས་ནས་སྔོན་ལ་འདི་བྱས་ཨ་འདི་ནས་འདི་བྱས་ཨ་འདི་ནས་འདི་བྱས་ས་རྩ་བ་ཉིད་ནས་ཡོད་མ་རེད། ཁོ་རེ་ཁོ་རེ། ང་རང་ཚོའི་གཅིག་ལས་དེ་དང་སྤྱན་རས་གཟིགས་ཀྱི་ཐུགས་བསྐྱེད་སྨོན་ལམ་དེ་གའི་གཉིས་འཛོམས་ཡིན་པའི་ཁུལ་དུ་དེ་ལས་དོད་དུ་འཕྲིན་ལས་འབད་མེད་ལྷུན་གྲུབ་བྱས་རྗེས་སྤུས་དག་པོ་ཞིག་གྲུབ་འགྲོ་བ་ཞིག་དེ་ཡོང་གི་ཡོད་རེད་གསུངས་པ་རེད། ད་དེ་ང་ཚོས་སྐབས་རེ་སྐབས་རེ་དངོས་གནས་བྱས་ན་སངས་རྒྱས་ཀྱི་ཡོན་ཏན་གྱི་སོ་ཆགས་དེ་སྐབས་རེ་སྐབས་རེ་ང་ཚོས་གཅིག་བསྐང་གསོ་འདྲ་བཏང་བསྡད་པའི་ཁུལ་དུ་ལ་ཡ་སྲུང་མ་འདྲ་ད་ག་ཅིག་ཐེབས་ཆག་འདྲ་ཨ་ལ་པ་ལ་འདྲ་ལས་ང་ཚོས་བསྟོད་བསྔགས་དེ་བཏང་བྱས་སྡོད་ག་ཞིག་རེད་བ། དངོས་གནས་བྱས་ན་གཟིགས་པ་དུས་ལས་མ་ཡོལ་ས་དེ་སངས་རྒྱས་ཀྱི་ཡོན་ཏན་སྒང་ལ་ཕར་བཅག་དགོས་ཀྱི་རེད། ཆར་སྤྲིན་ལས་ནི་ཆུ་ཆར་ཤིན་ཏུ་འབེབས་པའི་རྟོག་པ་མངའ་མ་ལགས་བྱས། ད་འདི་འདུག་བ། སྤྱན་རས་གཟིགས་ཀྱི་མཛད་པ་རྣམས་དང་འཕྲིན་ལས་ཀྱི་ཡོན་ཏན་དེ་འོ་དེ་བྱས། ཀུན་སློང་གི་རྣམ་རྟོག་གི་རྩོལ་བས་གྱུར་པ་ད་རྡོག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 ་བྱས་ནས་འབད་རྩོལ་རྒྱུན་དུ་བྱུང་མ་རེད། རང་ཆས་རེ་གཅིག་གི་ཐོག་ནས་རང་བཞིན་པ་རེ་གཅིག་གི་ཐོག་ནས་མར་མཐོང་ཡོད། དཔེར་ན་ང་ཚོ་སློབ་གྲྭའི་རྒན་ལགས་སུ་འདྲ་དང་དེ་འདྲའི་ཁག་ཅིག་ལ་ཡང་ཅིག་སློབ་ཚན་ཁྲིད་གཏམ་བཤད་མང་པོ་བྱས་ཅིག་བྱས་འདུག་ད་གང་འཚམ་ཅིག་ནས་གོམས་པའི་བཟོ་བྱས། ད་སྤྱན་རས་གཟིགས་ནང་བཞིན་དུ་ཡོད་མ་རེད་དེ། ཁོ་རའི་ཁ་ཐུག་དེ་ཅིག་བཤད་འདུག་དཔེར་ན་བོད་ཡིག་ཁྲིད་མཁན་ཡིན་ན་ཡང་འདྲ། ལོ་རྒྱུས་ཁྲིད་མཁན་ཡིན་ན་ཡང་འདྲ། ཨང་རྩིས་ཁྲིད་མཁན་ཡིན་ན་ཡང་འདྲ། རྒྱ་ཡིག་ཁྲིད་མཁན་ཡིན་ན་ཡང་འདྲ། མང་ཆེ་བཤད་ཡོང་དུས་འབད་འབད་ལྷུག་ལྷུག་ཅིག་བཤད་ཡ་འགྱུར་ཅིག་ཡོང་བསྡད་ཀྱི་འདུག་ག། ད་སྤྱན་རས་གཟིགས་ལ་དེའི་ཚིག་མ་རེད། འབད་མེད་ལྷུན་གྲུབ། ཀུན་སློང་གི་རྟོག་པ་དང་རྩོལ་བ་བསགས་ཏེ་ཏིལ་འབྲུ་ཙམ་ཞིག་དགོས་མ་གཏོགས་ཀུན་སློང་རྟོག་པ་སྤངས་ཚར་རེད། འདི་བྱེད་ཕ་གི་བྱེད་བསམ་བསམ་གི་དེ་འདྲའི་གྲ་སྒྲིག་གི་སྒོམ། ཁ་ཐུག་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 ཁོ་ར་ལ་ཡ་འདི་འགྲོ་གི་ཡོད་རེད་གསུངས་པ་རེད་ད། ད་འདི་གསུང་དགོས་པའི་ཟེར་རེད། རྣམ་པ་འགར་ཡང་འགྲོ་བའི་དོན་དུ་མི་འགྱུར་ཚིག་ནི་ཡོངས་སུ་སྤངས། ད་སྤྱན་རས་གཟིགས་ཀྱི་བཀའ་མོལ་མར་གསུངས་ཡོང་དུས་ཚིག་དེ་འདྲ་མར་གསུངས་ཡོང་པའི་ཁ་ཐུག་ལ་ཡ། འགྲོ་བའི་དོན་ལ་མ་འགྲོ་ཡག་བཟོ་འདྲ་དང་འགྲོ་བའི་དོན་ལ་མ་ཕན་ཡག་བཟོ་འདྲ། སྐབས་རེ་སྐབས་རེ་མ་ཕན་པ་ཙམ་དུ་མ་ཟད་པར་ཁོ་ལ་གནོད་སྡོད་ཡག་བཟོ་འདྲ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད་གསུངས་པ། འགྲོ་བའི་དོན་དུ་མི་འགྱུར་བ་ཙམ་དུ་མ་ཟད་པར་འགྲོ་བའི་དོན་དུ་གནོད་སྡོད་ཡག་ཚིག་དེ་འདྲ་ཡོངས་སུ་སྤངས་པ་རེད། ཚིག་གཅིག་ཡོད་མ་རེད། དཔེར་ན་ང་ཚོས་སྐབས་རེ་སྐབས་རེ་དེ་འདྲ་བྱེད་ཀྱི་འདུག་ག། སྐབས་རེ་སྐབས་རེ་ང་ཚོས་མི་ལ་ཡང་སྐད་ཆ་འདི་འདྲ་བཤད་བསྡད་པའི་ཁ་ཐུག་ལ་ཡང་ཕན་སེམས་གང་མ་ཐོགས་པ་བྱས་གནོད་པ་སེམས་གང་མ་སྐྱེལ་བ་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་འདུག་ག། སྐབས་རེ་སྐབས་རེ་སོ་སོའི་བསམ་བློའི་ནང་ནས་ཡག་པོ་རེ་ཕྱིན་པའི་སྐད་ཆ་བཤད་པ་དེ་ཕ་གིར་གནོད་བྱེད་སྡོད་ཡག་དེ་འདྲ་དེ་འདྲ་ཡོང་གི་འདུག་ག། ཕ་གིར་གནོད་བྱེད། ཨ་ལས་གནས་སྐོར་ང་ཅིག་ཁོང་ཁྲོ་ཞེ་པོ་ཅིག་ཟ་བྱེད་སྡོད་ཡག་བཟོ་འདྲ། ཧ་ལས་པའི་ཅིག་ཁོང་ཁྲོ་ཤུགས་ཆེན་པོ་ཟ་བྱེད་སྡོད་ཡག་བཟོ་འདྲ་ད། རྣམ་པ་འགར་ཡང་འགྲོ་བའི་དོན་དུ་མི་འགྱུར་ཚིག་ནི་ཡོངས་སུ་སྤངས་ཞེས། སྐབས་རེ་སྐབས་རེ་ང་ཚོས་སྐད་ཆ་བཤད་དུས་འདི་བྱས་བསྡད་ཀྱི་འདུག་གོ། སོ་སོའི་སེམས་ནང་ནས་ཅིག་ཡག་པོ་ཞེ་པོ་ཅིག་ཕན་ཐོགས་ཡིན་པའི་སྐད་ཆ་བཤད་པ་རེད་དེ། ཁོ་དེ་ཙམ་གྱི་ཕན་ཐོགས་མེད་དུ་འགྱུར་སོང་། སྐབས་རེ་སྐབས་རེ་ཕན་ཐོགས་རྒྱུ་ཕར་ཞིག་ཁོ་གནོད་སྡོད་ཡག་བཟོ་འདྲ། ངའི་སྐད་ཆ་དེ་ཁོ་གནོད་ཡག་གི་སྐད་ཆ་བཟོ་བཞག་ཤག་ཨ་ནི་མི་ཡས་ཅིག་ཁོ་དེ་འདྲ་བྱས་པ་ས་ད་ཆེ་ཆེ་ཞབས་ཞོར་འགྲོ་ཡག་བཟོ་ཤག་ཨ་ནི་གཞུག་གུ་དེ་སོ་སོ་གོ་ཡིན་པའི་ཁ་ཐུག་ལ་ཨ་ཁ་དེ་ངའི་ལབ་ཡ་ནི་དེ་ལབ་རྒྱུ་མེད་ཡོང་གི་ཡོད་བསམ་ས་རེད། ད་དེ་སྐད་ཆ་དེ་གང་ག་གྲམ་བྱས་ཁྱད་མཚར་ཞེ་པོ་ཆགས་སྡོད་ཡག་བཟོ་འདྲ། ད་སྤྱན་རས་གཟིགས་ཀྱིས་དེ་འདྲའི་ཚིག་གཅིག་ཡོད་མ་རེད་གསུངས་པ་རེད་ད། འགྲོ་བའི་དོན་དུ་མ་གྱུར་ཡག་བཟོ་འདྲ་ད། དོན་དུ་མ་གྱུར་པའི་སྟེང་དུ་ཕ་གིར་གནོད་སྡོད་ཡག་གི་བཀའ་མོལ་གྱི་བཟོ་འདྲ་ཚིག་གཅིག་གསུང་གི་མ་རེད། གསུང་གི་ཡོན་ཏན་གྱི་ཆ་ནས། ད་ང་ཚོ་གནོད་ཡག་གི་སྐད་ཆ་རྐྱང་རྐྱང་རེད་པ། ད་དུང་ཅིག་སྐབས་རེ་སྐབས་རེ་ཅིག་གནོད་ཡག་གི་སྐད་ཆ་རེ་བཤད་ཐུབ་ན་ནི་ཞེ་པོ་བཤད་ཐུབ་པའི་སྐུ་ཅིག་ཡིད་དཔེ་ཚིམ་བྱས་དགའ་བྱས་ལོང་ག་ཞིག་རེད་པ། ད་རེས་ངས་མི་མང་པོ་ཅིག་གི་དཀྱིལ་ལ་ཡག་པོ་ཞིག་ལབ་ཐུབ་བྱུང་ཟེར་ནས། ཕར་ཕྱོགས་དེ་འོ་ད་དེ་དུས་ཡག་པོ་ཞིག་ལབ་དེ་ལབ་དགོས་ཀྱི་ཟེར་བྱས། དེ་མ་ལབ་ན་འགྲིག་གི་མི་འདུག་ཟེར་ནས་སྡུག་ཅག་ཞེ་པོ་འདུག་ཟེར་བྱས། ངན་པ་མགོ་སྒྲིལ་ནས། ཁོ་རང་གཉིས་ངན་པ་གཉིས་པོ་དེ་གཅིག་གིས་གཅིག་རྒྱབ་རྩ་རེ་བྱས་གཅིག་གིས་དོང་བྱས་དཔེ་སྐྱག་པའི་རྐུབ་བཀྱག་རོགས་བརྒྱབ། སྡུག་ཅག་ཞེ་པོ་བཤད་དེ་ཡིན་འདྲ་ཡོད་རེད་པ། དངོས་གནས་བྱས་ན་དེ་འདྲའི་མ་གཞི་གསུང་གི་འདུག་གོ་འདི། རྣམ་པ་འགར་ཡང་འགྲོ་བའི་དོན་དུ་མི་འགྱུར་ཚིག་ནི་ཡོངས་སུ་སྤངས་ཞེས། ཨ་ནི་རྫུན་ཚིག་གི་བཟོ་འདྲ་རྩ་བ་ཉིད་ནས་གསུང་གི་མ་རེད། མགོ་སྐོར་བཏང་ཚིག་གི་བཟོ་འདྲ། ད་དངོས་སུ་མགོ་སྐོར་བཏང་ཚིག་གསུངས་པ་དེ་ནི་དངོས་གནས་གནོད་པ་སྐྱེལ་བ་རེད་པ། རང་རང་བློ་དང་རྗེས་སུ་མཐུན་པའི་འགག་མེད་དབྱངས་ཀྱི་ཡན་ལག་ནི། སྤྱན་རས་གཟིགས་ཀྱིས་གདུལ་བྱ་དབང་པོ་རྟུལ་པོ་ཞེ་པོ་ཅིག་ལ་མཐོ་པོ་ཞེ་པོ་ཅིག་གསུངས་བྱས་ཁོ་མགོ་འབོལ་སྡོད་ཡག་བཟོ་འདྲ་ད། ཡང་པའི་གདུལ་བྱ་ག་ལ་གང་འཚམ་ག་ཅིག་མགོ་ཚོས་མཁན་ཅིག་ལ་ཡང་རགས་པ་རགས་པ་བཤད་བྱས་ཁོ་དུས་ཚོད་འཕྲོ་བརླག་བཏང་ཤོག་བཟོ་འདྲ། ད་དེ་འདྲའི་དེ་འགྲེལ་བཤད་བརྒྱབ་ན་ཆོ་ག་རེ་རེད་བསམ་བཟོ་འདྲ། དེ་འདྲའི་གི་བཟོ་འདྲ་ཅིག་བཤད་བྱས། ཕ་གིའི་གསུང་གི་ཐོག་ནས་ཕན་ཐོགས་མེད་བསྡད་པ་ལྟ་བུའམ། ཡང་ན་ཁོ་ལ་དཔེ་ཆེ་དྲགས་པ་ཡང་ན་དཔེ་ཆུང་དྲགས་པ་མ་རན་པ་དེ་འདྲ་ཆགས་སྡོད་ཡག་བཟོ་འདྲ་རྩ་བ་ཉིད་ནས་ཡོད་མ། ཁོ་རའི་བློ་དང་མཐུན་པའི་བཀའ་མོལ་ཅིག་ཏག་ཏག་གསུང་ཐུབ་ཀྱི་རེད་གསུངས་པ། རང་རང་བློ་དང་རྗེས་སུ་མཐུན་པའི་འགག་མེད་དབྱངས་ཀྱི་ཡན་ལག་ནི། ཨ་ནི་སྤྱན་རས་གཟིགས་ཀྱི་གསུང་འདི་ལ་འགག་པ་ཡོད་མ་རེད་ད། འགག་པ་ཟེར་དུས་ད་གསུང་འགག་པ་ཟེར་དུས་བློ་རྒྱབ་བྱས་གསུང་འགག་ཡ་དེ་ཟེར་གྱི་ཡོད་མ་རེད་ད། ག་དུས་ཡིན་ནའི་ལ་ཡོད་རེད་ཟེར་དུས་ད་ག་དུས་ཡིན་ནའི་ལ་ཡོད་རེད། ག་དུས་ཡིན་ནའི་ལ་ད་སྤྱན་རས་གཟིགས་ཀྱི་གསུང་ལ་ཡང་འགག་པ་རྩ་བ་ཉིད་ནས་མེད་དེ་འདི་ཅི་རེད་ཟེར་གྱི་ཡོད་རེད་ད། རྒྱ་མཚོའི་རྡུལ་གྱི་གྲངས་ལས་འདས་པའི་ཆོས་ལམ་ངེས་པར་སྟོན་མཛད་པ། སྤྱན་རས་གཟིགས་ཀྱིས་མར་གསུངས་ཤིག་ཀྱོག་གི་གཅིག་བསླབ་བྱ་ཟེར་ནས་མི་འདུག་ཆོས་ཟེར་ནས་མི་འདུག་དེའི་ནང་ལ་མར་བལྟས་བསྡད་པའི་ཁ་ཐུག་ལ་ཡང་། རྒྱ་མཚོའི་རྡུལ་རྒྱ་མཚོ་ཆེན་པོ་ང་ཚོས་ཐིགས་པ་ལ་བྱས་བྱས་རྡུལ་ལ་བྱས་ནས་ཐིགས་པ་ལ་བྱས་བྱས། ད་ནི་རྒྱ་མཚོའི་རྡུལ་གསུངས་འདུག་བ། རྒྱ་མཚོའི་ཐིགས་པ། རྒྱ་མཚོའི་ཐིགས་པའི་གྲངས་ལས་འདས་པའི་ཟེར་ལབ་ན་སྙན་པོ་མ་རེད། ད་ནི་དཔེ་ཆའི་སྡེབ་སྦྱོར་ལ་བལྟས་མེད་འགྲོ། ང་ཚོ་བོད་ཀྱི་རྩོམ་པ་པོ་ཚོས་རྩོམ་རྒྱག་དུས་དུའང་100%་འདྲ་པོ་དེ་དོན་དག་ལ་བལྟ་གི་ཡོད་རེད། དེ་ནས་སྡེབ་སྦྱོར་ལ་ཏོག་ཙམ་བལྟ་གི་ཡོད་རེད། ཁོ་སྙན་ཆ་ལ་བལྟས་བྱས། སྙན་ཆ་ལ་ཏོག་ཙམ་བལྟ་གི་ཡོད་རེད། སྙན་ཆ་ལ་དཔེ་མ་བདེ་པོ་དེ་འདྲ་མ་བལྟ། ཡིན་ན་ཡང་100%་སྙན་ཆ་བལྟས་བྱས་འགྲོ་ཡག་སོགས་དེ་འདྲ་གནང་གི་ཡོད་མ་རེད། ཤུགས་ཆག་དེ་དོན་དག་ལ་བལྟ་གི་ཡོད་རེད། རྒྱ་མཚོའི་རྡུལ་གྱི་ཟེར་དུས་རྒྱ་མཚོའི་ཐིགས་པ། རྒྱ་མཚོ་ཆེན་པོ་གཅིག་ལ་ཡང་ཐིགས་པ་གྲངས་ཀ་བརྒྱབ་ན་ང་ཚོས་གྲངས་ཀ་འདི་ག་ཙམ་ཞིག་འདུག་བྱས་ནས་རྩ་བ་ཉིད་ནས་ཤོད་ཐུབ་ཀྱི་མ་རེད་པ། ང་ཚོ་དཔེར་ན་དུང་མིའི་ནང་གི་ཆུ་ལྟ་བུ་གཅིག་ལ་བསམ་བློ་བཏང་པ་ཡིན་ན་ལས་ཐིགས་པ་གྲངས་ཀ་བརྒྱབ་ན་སྐྱོགས་ནང་བླུགས་ཡོང་དུས་ད་ཕལ་ཆེར་སྐྱོགས་དོ་ཙམ་སྐྱོགས་གསུམ་ཙམ་ཕྱིན་གྱི་རེད། ཞེ་པོ་ཁེལ་ཡོད་ཀྱི་མ་རེད། ད་ཁོ་ཐིགས་པ་བྱས་པ་ན་ཐིགས་པ་མང་པོ་ཞེ་པོ་ཆགས་སོང་ང་། ད་ག་ནང་བཞིན་གྱི་རྒྱ་མཚོ་ཆེན་པོ་གཅིག་ཐིགས་པ་བྱེད་ཀྱི་དེ་ན་ཧ་ལས་པའི་ཐིགས་པ་མང་པོ་ཆགས་ས་རེད། རྒྱ་མཚོའི་ཐིགས་པའི་གྲངས་ལས་འདས་པའི་ཆོས་ལམ། སྤྱན་རས་གཟིགས་ཡིན་ནའི་མར་ཆོས་མར་གསུངས་ཡོང་དུས། ཡ་རབས་བཟང་སྤྱོད་ཀྱི་དེ་འདྲས་ཀྱི་ཅིག་བཀའ་སློབ་དེ་ནས་མར་གནང་ཆོས་དེ་ནས་མར་གསུངས་ཡོང་པའི་ཁ་ཐུག་ལ་ཡ། ཆོས་ཀྱི་ཅིག་མི་དགེ་སྒོམ་མི་འདྲ་བ་དེ་ག་འདྲས་ཡོང་གི་ཡོད་རེད། གསུང་སྟངས་ཀྱི་རྣམ་པ་མི་འདྲ་བ་ཞིག་ག་འདྲས་ཡོང་གི་རེད་ཟེར་ན། རྒྱ་མཚོའི་ཆུ་དེ་ཐིགས་པ་ལ་བྱས་པ་ནང་བཞིན་གྱི་དཔེ་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད་གསུངས་པ་རེད། ཨ་ནི་ཐིགས་པ་འདི་དགོས་མཁན་གྱི་མི་དེ་ཐིགས་པ་འདི་སྒྲུག་བསྡད་ཀྱི་རེད། ཐིགས་པ་ཕར་ཕྱོགས་དགོས་མཁན་གྱི་མི་དེ་ཐིགས་པ་ཕར་ཕྱོགས་དེ་སྒྲུག་བསྡད་ཀྱི་རེད། ཨ་ནི་རང་རང་གི་བློ་དང་མཐུན་པ་ནང་བཞིན་ནས། དཔེར་ན་ང་ཚོ་གཅིག་ཚོང་ཁང་གཅིག་འདྲ་མ་འདྲ་གཅིག་འབྲོག་པའི་ཡོ་བྱད་ཞིང་པའི་ཡོ་བྱད་གྲོང་ཁྱེར་ནང་སྡོད་མཁན་གྱི་མིའི་ཡོ་བྱད་སློབ་གྲྭ་གི་ཡོ་བྱད་གྲྭ་པའི་ཡོ་བྱད་དེ་བཅས་ཆ་ཚང་ཡོད་དུས་ཡོད་ཀྱི་ཚོང་ཁང་གཅིག་ནང་ལ་ཕྱིན་པ་ཡིན་ན། ད་རང་རང་སོ་སོའི་བློ་དང་ལྡན་པའི་ཅ་ལག་རེ་ཏག་ཏག་འདི་མི་འདུག་ཟེར་ཡ་མེད་དུ་འཇོག་འོ་ད་སྤྱན་རས་གཟིགས་ཀྱིས་གཅིག་མར་གསུང་དུས་ཡོད་ཀྱི་གཅིག་ད་ཆོས་འདི་ནང་ལ་ཡ་བཀའ་སློབ་འདི་ནང་ལ་འདི་ཡོད་རེད་གསུངས་པ་ད། འོ་དེ་དང་གཅིག་པ་རེད། སེམས་ཅན་འདིའི་འདོད་པ་སྐོང་བྱེད་ཀྱི་ཐབས་ཤེས་མི་འདུག་ཟེར། དེ་འདྲས་མེད་དུ་འཇོག་ད་གང་ག་ཆ་ཚང་ཡོད་རེད་ཟེར། སྤྱོད་ལམ་ངེས་པར་བསྟན་མཛད་པ་ཞེས། ཁྱོད་གསུང་སུ་ཡི་རྣ་བར་ལྷུང་ཡང་བཀའ་ལ་ཡང་དག་གནས་པར་འགྱུར། དེ་དངོས་གནས་རེད། སྤྱན་རས་གཟིགས་ཀྱི་གསུང་འདི་གཞན་དག་སུ་ཞིག་དང་མ་འདྲ་བའི་སྟེང་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཀུན་སློང་འཁྱེར་ནས་གསུང་བཞིན་ཡོད་སོ་ཞིག་ཆགས། ཨ་ནི་སྙིང་རྗེ་ཆེན་པོ་རབ་ཀྱི་མཐར་ཕྱིན་པ་ལྟ་བུ་ཞིག་གི་སྟེང་ནས་མར་གསུངས་ཡོང་དུས། དེ་འདྲའི་གསུང་དེ་མི་སུ་གཅིག་གི་ཨ་མཆོག་ནང་ལ་ཕྱིན་པ་ཡིན་ན་ཡང་རྣ་བར་ལྷུང་བ་ཡིན་ན་ཡང་སྤྱན་རས་གཟིགས་ཀྱི་བཀའ་ལ་ཡང་ཡང་དག་པར་གནས་ནས་ལ་ཏག་ར་ཏག་ཕྱིན་ནས་བཟོ་ཡ་ཞིག་མ་གཏོགས་ཅིག་འོ་དེ་དེ་འདྲས་མ་རེད་ད་དེ་ཁྱེད་རང་ནོར་སོང་ཟེར་ནས་དེ་འདྲའི་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ། གོང་བཞིན་གྱི་ཆོས་མཐུན་གྱི་ཀླན་ཀ་རྩ་བ་ཉིད་ནས་ཡོང་གི་མ་རེད། ཡང་རྩོད་པ་རྒྱབ་དུས་ཡག་སོ་རེད། ད་ང་རང་ཚོ་ཡིན་ན། དཔེར་ན་མི་མང་པོ་རེ་ཅིག་གི་དཀྱིལ་ལ་མར་དོང་བྱས་སྐད་ཆ་རེ་བཤད་ག་ཕྱིན་ནས་ཨ་ལེ་ངོ་ལ་ཡ། འོ་ཙི་ངས་སྐད་བཤད་སྟངས་ནོར་མོ་ངས། ཞབས་འདྲེན་ཞུས་མོ་ངས་སུ་ཅིག་ཞེས་ཙབ་ཙབ་གི་ཉག་གང་བ་ཙེར་གཅིག་ཡོད་རེད་པ། དེ་ནས་མར་བཤད་དུས་དང་འདི་འགྲིག་མ་སོང་ཕ་གི་འགྲིག་མ་སོང་འདི་དེ་འདྲས་མ་རེད་ཕ་གི་ཕི་འདྲས་མ་རེད་ཕྱིན། མང་པོ་ཞིག་དོང་ཡོང་གི་རེད། ད་སྤྱན་རས་གཟིགས་དང་པོ་མར་གསུང་ཡག་གི་གྲ་སྒྲིག་མར་གནང་ཡིན་པའི་ཁུ་ཐུག་ནས་ཉག་གང་བ་ཙེར་ཅིག་ཡོད་མ་རེད། ཞེད་སྣང་དངངས་སྐྲག་སོ་སོ་ཉག་གང་བ་ཙེར། ད་ཡང་དཔེ་རྒྱལ་རེད་དེ་མ་རེད་ད། ཡོན་ཏན་གྱི་ཆ་ནས་གཟིགས་ཡོད་རེད། ཨ་ནི་ཕ་གིར་གསུང་ཚར་དུས་གཞུག་གུ་དེ་འདི་འགྲིག་མ་སོང་ཕ་གི་འགྲིག་མ་སོང་ཞེས་ནས་རྩོད་པ་ལུང་པ་གང་དགག་པ་ལུང་པ་གང་ཐོན་བྱེད་དུ་ཡག་སོང་དེ་འདྲས་ཅིག་ཡོད་མ་རེད། མི་གང་གས་དཔེ་དཀར་ནག་རང་ད་ག་རང་རེད་100%་རེད་ཕྱིན་ནས་ལགས་ལགས་སོ་ཞེས་ནས་ད་ག་རང་ཞུ་ཡ་ཅིག་མ་གཏོགས་ཅིག་གི་འོ་ད་འདི་ག་འདྲས་ཡིན་ན་བསམ་དེ་ཅིག་ཡོད་མ་རེད་ད། བཀའ་ལ་ཡང་དག་གནས་པར་འགྱུར་ཞེས། རྣམ་པ་གང་ཡང་འགྲོ་བའི་དོན་ཟེར་ནས་མ་གསུང་གི་ནུས་པ་གསུང་གི་ཡོན་ཏན། ད་འདི་གཉིས་ལོས་རེད་དེ་ག་འདྲས་ཞིག་རེད་ཟེར་ན། དྲི་ཟའི་རྒྱུད་མངས་སྒྲ་དང་འཐབ་པའི་ཡིད་འོང་ན་ཆུང་གླུ་ལྟ་བུ་ཞེས། དཔེར་ན་ང་ཚོ་དྲི་ཟ་ཟེར་དུས་སྲོག་ཆགས་རིགས་གཅིག་ཡོད་རེད་བ། དཔེར་ན་ང་ཚོ་སྔོན་མ་ལྷ་མོའི་ནང་ལ་མར་བཤད་ཡོང་དུས་དང་། ཨ་ནི་གཅིག་འགྲོ་བ་བཟང་མོ་དེ་དྲི་ཟའི་རྒྱུད་ཡིན་ཞེས་རེད་བ། འདོད་ལྷའི་ཁོངས་གཏོགས་ཞིག་རེད། དེ་འདྲས་ཀྱི་སྒྱུ་རྩལ་ཅིག་ཡིན་ཞེས་བྱས། ད་གཅིག་རྒྱུ་ནོར་བུ་ཕུན་སུམ་ཚོགས་པོ། གཟུགས་ལང་ཚོ་མཛེས་པོ། གཅིག་དམག་འཁྲུག་མུ་གེ་ལ་སོགས་པ་དེ་འདྲས་ཀྱི་རྙོག་དྲ་མེད་མཁན་གྱི་དེ་འདྲས་ཀྱི་དྲི་ཟ་ཟེར་ལུང་པ་ཅིག་ཡོད་ཞེས་རེད་བ། ད་ཁོ་ཚོའི་རྒྱུད་མངས་ཟེར་ལབ་དུས་ད་ག་རེ་ཟེར་ན་སྒྲ་སྙན་རེད། སྒྲ་སྙན་དེ་སྐུད་པ་མང་པོ་ཡོད་དུས་ཀྱི་སྒྲ་སྙན་དེ་རེད། རྒྱུད་ཟེར་དུས་སྐུད་པ་རེད་ད། རྒྱུད་མང་པོ་ཞེ་པོ་ཅིག་ཡོད་དུས་ཀྱི། ང་ཚོ་དཔེ་ཆ་བཞག་ན་སྐུད་པ་མང་པོ་ཞེ་པོ་ཅིག་ཡོད་ཀྱི་ན་ང་ཚོ་གཏོང་ཤེས་ཀྱི་མ་རེད། སྐུད་པ་60་ཡོད་དུས་ཀྱི་སྐུད་པ་100་ལྷག་ཙམ་ཅིག་སྐུད་པ་200་ཙམ་ཡོད་ཀྱི་སོ་སོའི་སྒྲ་སྙན་ཞིག་ཡོད་ན་ང་ཚོས་ལྕེ་བཏང་ཤེས་ཀྱི་མ་རེད། ད་སྐུད་པ་གསུམ་ཙམ་ལྔ་ཙམ་དེ་འདྲ་ཡོད་ཀྱི་སྒྲ་སྙན་ཞིག་ན་ཨ་ནི་ང་ཚོ་གཏོང་བདེ་པོ་རེད་ཤོར་བ། སྐུ་བརྡུངས་པ་ཡིན་ན་དཀྲོལ་བ་ཡིན་ན་བརྡུང་བདེ་པོ་རེད་ཤོར་བ། སྐུད་པ་ག་ཚད་མང་ཡོད་པ་དེ་ཚོ་གི་གཏོང་ཁ་ར་ཁ་ར་ཞིག་ཆགས་འགྲོ་གི་ཡོད་རེད། ད་རྒྱུད་མངས་ཟེར་དུས་ཐོག་སྐུད་པ་མང་པོ་ཞེ་པོ་ཅིག་ཡོད་དུས་ཀྱང་དཔེར་ན་སྒྲ་སྙན་དེ་སྐུད་པ་མང་པོ་ཞེ་པོ་ཅིག་ཡོད་དུས་ཀྱང་བྱས། དེའི་གཅིག་སྐུད་པ་དེ་ད་ག་པ་ག་མིན་པ་ཞིག་དྲི་ཟའི་སྐུད་པ་དེ་འདྲ་བྱས། གཏོང་མཁན་གྱི་མི་དེ་གཅིག་དྲི་ཟའི་ལྷ་མོ་དེ་འདྲ། མཚར་ཞིང་ཡིད་དུ་འོང་མཛེས་པོ། སྒྲ་སྙན་བཏང་པ་དང་ཆབས་ཅིག་ལ་དེ་དང་འཐབ་བམ་དེ་དང་འདྲེས་པའི་དེ་དང་མཉམ་དུ་དེ་དང་ཆབས་ཅིག་ལ་གཞས་བཏང་ཡོད་མཁན་དེ། སྤོ་རྨོག་སོགས་རྒན་གོག་འདྲ་དང་རྐང་ལྕགས་ལ་བུ་ཤོག་དེ་འཇོག་སོགས་དེ་འདྲ་མ་ཡིན་པ། མཐོང་མ་འདོད་པ་དེ་འདྲ་མ་ཡིན་པ། ལོ་ཆུང་ཆུང་ཡིན་པ། ལོ་ཆུང་ཆུང་ནང་ནས་ཀྱང་དྲི་ཟའི་བུ་མོ། འོ་དེ་འདྲས་ཅིག་གིས་སྒྲ་སྙན་བཏང་བྱས་དེ་བྱས་ན། ད་ཀུན་གྱི་ཡིད་དུ་ཆགས་ཡག་རེད་ཅེས། ཀུན་གྱི་ཡིད་དབང་འཕྲོག་ཡག་རེད་ཅེས་ཆགས་ཀྱི་རེད་བ། དྲི་ཟའི་རྒྱུད་མངས་སྒྲ་དང་འཐབ་པའི་ཡིད་འོང་ན་ཆུང་གླུ་ལྟ་བུ། དེ་དཔེ་བྱས། ད་སྤྱན་རས་གཟིགས་ཀྱི་གསུང་དེ་འོ་དེ་འདྲ་ཞིག་རེད་གསུངས་པ་རེད། དྲི་ཟའི་བུ་མོ་ཤིན་ཏུ་ཡིད་དུ་འོང་བ། སྤྱོད་ལམ་ཀུན་སྤྱོད་རིགས་གང་གི་ཆ་ནས་ཀྱང་ད་འདྲ་ཆགས་པོ་ཞེ་པོ་ཅིག་ཡོད་དུས་འཇོག་གི། ཡག་པོ་ཞེ་པོ་ཅིག་བབ་ཆགས་ཞེ་པོ་ཅིག་ཡོད་དུས་འཇོག་གི། སྐད་སྙན་པོ་ཡོད་དུས་འཇོག་གི་དྲི་ཟའི་བུ་མོ་ཅིག་གིས་སྒྲ་སྙན་རྒྱུད་མང་པོ་ཅིག་བརྡུངས་པས་སོ་ཞེས། དེ་དང་མཉམ་དུ་དེ་དང་འཐབ་པ་ཟེར་དུས་དེ་དང་མཉམ་དུ་ཁོ་རང་གི་གཞས་བཏང་པས་སོ་ཞེས། ཨ་ནི་སྙན་པོ་དཔེ་ཡིད་དུ་འོང་ཞིག་སུའི་རྣ་བ་ལ་ཡིན་ནའི་ལས་འགྲོ་གི་མི་འདུག་ཟེར་བཅས་མེད་ཀྱང་བྱ་གི་འདུག་ག། འོ་དེ་ནང་བཞིན་བྱས་ནས་སྤྱན་རས་གཟིགས་ཀྱི་གསུང་འདི་ཡང་ད་སུ་གཅིག་ཡིན་ན་ཡང་ཡིད་དུ་འཐད་པ་ཆགས་ཀྱི་ཡོད་རེད། སུའི་བློ་ལ་མ་བབས་ས་ནས་ཅི་ཡོད་མ་རེད། དཔེ་བསོད་ནམས་རྦད་དེ་ཟད་དེ་འཇོག་དཔེ་ཆེ་ཐང་ཞེ་པོ་ཅིག་ལོག་དེ་འཇོག་ཡིན་ན་ནི་ད་བློ་ལ་མ་བབས་པ་ཡོང་སྲིད་པ་རེད་མ་གཏོགས་ཅིག་གཞན་སུ་དང་སུ་ཡིན་ནའི་ལས། སྤྱན་རས་གཟིགས་ཀྱིས་ཅིག་དམ་ཆོས་ཀྱི་བདུད་རྩི་དེ་གའི་མར་གནང་ཡོང་པའི་ཁ་ཐུག་ལ་ཡང་སུ་གཅིག་གི་ཨ་མཆོག་ལ་མ་འགྲོ་བའི་ས་འདྲ་ཅི་ཡོད་མ་རེད་གསུངས་པ་ལྟར། ཡིད་དུ་འཐད་ཀྱང་ད་སུའི་རྣ་བ་ལ་ལྷུང་བ་ཡིན་ནའི་ལས་ཡིད་ལ་བབ་ཡག་ཅིག་ཡིད་དུ་འཐད་ཡག་ཅིག་དཔེར་ན་སྐད་ཆ་ཁ་ཡག་ཅིག་དོན་དག་གི་ཆ་ནས་ང་ཚོའི་ཡིད་ལ་མ་འཐད་པ་ཅིག་འདུག་བ། སྐད་ཆ་ཁྱད་མཚར་ཞིག་འདུག་བ་ཟེར། ད་ཡང་དོན་དག་གི་ཆ་ནས་མི་འགྲིག་པ་ཟེར་མཁན་ཡོང་མ་རེད་དེ། སྐད་དེ་མ་སྙན་པ་ཆགས་བྱས། སྐད་དེ་ཅིག་དགའ་གཏོར་ཅིག་མཛེས་གཏོར་ཞེ་པོ་ཅིག་རྒྱབ་དགོས་དེ་བྱས། ཚ་བོ་རུ་ཞེ་པོ་ཅིག་ད་དེ་ཁ་བཙུམ་བཅུག་བ་ཟེར་ཟེར། ད་སྤྱན་རས་གཟིགས་ཀྱིས་དེ་འདྲས་ཀྱི་བཀའ་མོལ་ཅི་ཡང་མ་གསུངས། སྐད་ཀྱི་ཆ་ནས་གདངས་སྙན་པོ་ཚངས་པའི་དབྱངས་ཞེ་པོ་ཅིག་ཡོད་རེད་གསུངས་པ་ལྟར། དོན་གྱི་ཆ་ནས་དེ་ཡིན་དེ་ཡིན། ཡིད་དུ་འཐད་ཀྱང་ཆགས་ལྡན་རྣམས་ཀྱི་ཡུལ། ད་ཡིན་ནའི་འདི་མ་འདྲ་བ་དེ་གཉིས་འདུག་ཨ། དཔེར་ན་དྲི་ཟའི་བུ་མོ་གཅིག་གིས་སྒྲ་སྙན་བཏང་ནས་དེ་དང་མཉམ་དུ་གླུ་དབྱངས་ཤིག་བཏང་པ་ཡིན་ན། འདི་ཉན་དུས་ཉིད་མི་དེ་གི་གང་ག་ལ་ཆགས་པ་སྐྱེ་ཡོང་གི་འདུག་ཨ། བུ་མོ་དེ་ལ་ཆགས་པའི་ཆགས་པ། ད་སྤྱན་རས་གཟིགས་ཀྱིས་བཀའ་མོལ་དེ་གི་མར་གསུངས་ཡོང་དུས་ད་སྙན་ལོས་འདི་དྲི་ཟའི་རྒྱུད་མངས་ནང་བཞིན་གྱི་སྙན་པོ་ཞིག་ཡོད་དེ། སྤྱན་རས་གཟིགས་བཀའ་མོལ་དེ་གི་ཆགས་པ་ལྡོག་གི་འདུག་ཨ། ཆགས་པའི་གཉེན་པོ་ལ་འགྲོ་གི་འདུག་ཨ། ཆགས་པ་ལྡོག་ཡ་ཞེ་སྡང་ལྡོག་ཡ་ཉོན་མོངས་ལྡོག་ཡ་སྐྱོན་སྤང་ཡ། མ་འདྲ་བ་དེ་བ་དེ་མ་འདྲ་བ་ཆགས་བསྡད་ཡོད་རེད། གཞན་པོ་གཉེན་པོ་དང་དེ་ཚོ་ཡོད་པ་དེ་གཅིག་པ་ཆགས་རེད། ཡིད་དུ་འཐད་ཀྱང་ཆགས་ལྡན་རྣམས་ཀྱི་ཡུལ་གྱི་འདོད་པ་མ་ལུས་འཇོམས། དེ་སྤྱན་རས་གཟིགས་ཀྱི་གསུང་ལ་མ་གཏོགས་ཡང་དྲི་ཟའི་རྒྱུད་མངས་སྒྲ་དེ་ལ་ཡོད་མ་རེད། ནམ་མཁའ་ཁྱབ་པའི་འབྲུག་སྒྲ་ཇི་བཞིན་ཟབ་མོར་འབྱིན་ཡང་དེ་ཡིས་མིན། ད་སྤྱན་རས་གཟིགས་ཀྱི་གསུང་དེ་ནམ་མཁའ་ལ་འབྲུག་སྒྲ་གྲགས་པ་ནང་བཞིན། ད་ནམ་མཁའ་ལ་འབྲུག་སྒྲ་རེ་རེ་གྲགས་འདུག་ད་ལུང་པ་འདི་ལ་བརྒྱབ་སོང་ལུང་པ་འདི་ལ་བརྒྱབ་མ་སོང་ཟེར་ཡ་ཅི་ཡང་ཡོད་མ་རེད་པ། གང་ག་ལ་གོ་འགྲོ་གི་ཡོད་རེད་པ། ད་ལུང་པ་རེ་ཅིག་གཅིག་ནང་ལ་ཡང་དཔེར་ན་ང་ཚོ་འདི་སྟག་ལུང་བྲག་སོགས་ཤིག་ལ་ཡང་ད་ལྟ་ང་ཚོ་འདི་ཕག་ཐོག་ཁྲིད་བྱས་བསྡད་ཤག་ན། ཨ་ནི་གཅིག་ནས་སྟག་ལུང་བྲག་ལུང་པ་འདི་གཅིག་པོ་རེད། གཉིས་ནས་འདི་སླེབས་དུས་ཀྱང་གཅིག་གིས་གཅིག་གོ་གི་ཡོད་རེད་མ་གཏོགས་གཅིག་གིས་ཨ་ནི་ལུང་པ་འདི་ནང་ལ་ཡོད་ཚད་ལོ་དང་ང་ཚོ་བོད་ལུང་པའི་ནང་ལ་ཡོད་ཚད་ལོ་གང་གས་ཅང་གོ་གི་ཡོད་མ་རེད་པ། ད་ནམ་མཁའ་ལ་ཡང་འབྲུག་སྐད་ཞིག་བརྒྱབ་པ་ཡིན་ན་སྟོད་ལུང་ལ་ཡོད་དུས་ཀྱང་མི་དེ་གིས་གོ་གི་རེད། མལ་གྲོ་ལ་ཡོད་དུས་ཀྱང་མི་དེ་གིས་གོ་གི་རེད། ལྷོ་ཁ་ཡོད་དུས་ཀྱང་མི་དེ་གིས་གོ་གི་རེད། གང་གས་གོ་བསྡད་ཀྱི་རེད་པ། ད་འོ་དེ་འབྲུག་སྒྲ་ནང་བཞིན་ད་སེམས་ཅན་ཐམས་ཅད་ཀྱིས་གོ་ཡ་ཆེ་ཕར་ཁྱབ་ཡ་ཆེ། ད་འདི་ག་ནས་ཡོང་གི་ཡོད་རེད་ཟེར་ལབ་ཡོང་དུས་ད་ཀུན་སློང་གི་རྟོགས་པའི་ཐད་ནས་ལེན་དགོས་རེད། ད་ཀུན་སློང་གི་ཆ་ནས་ཀུན་སློང་འདི་རྒྱ་ཆེན་པོ་གཅིག་ལ་བསམ་བློ་བཏང་ནས་དང་པོ་མར་གསུང་ཡག་འདི་དང་དམིགས་ཡུལ་འདི་བཀའ་མོལ་ཚིག་གཅིག་ལས་མ་གསུངས་ནས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀུན་ནས་བསླངས་ནས་རིགས་དྲུག་སེམས་ཅན་ཐམས་ཅད་རིས་སུ་མ་ཆད་པའི་སེམས་ཅན་ལ་དམིགས་ནས་གནང་ཞིག་ཆགས་བསྡད་ཡོད་ཙང་རྒྱ་ཆེན་པོ་ཞེ་པོ་ཆགས་འགྲོ་ཡག་དེ་རྒྱུ་མཚན་དེ་རེད་གསུངས་པ་རེད། ནམ་མཁའ་ཁྱབ་པའི་འབྲུག་སྒྲ་ཇི་བཞིན་ཟབ་མོར་འབྱིན་ཡང་། ཞེ་པོ་ཅིག་ཤུགས་ཆེན་པོ་ཅིག་གསུངས་པ་ཡིན་ནའི་ལས། དེ་ཡི་མོད་འཇིགས་པས་སྐྲག་པ་དེ་དག་གི་ཡང་སྡུག་བསྔལ་མིང་གི་ལྷག་མར་མཛད། འཇིགས་པས་སྐྲག་པ། སེམས་ཅན་དངོས་གནས་པའི་དཀའ་ངལ་གྱི་ཉམ་ཐག་འུ་ཐུག་ནས་བསྡད་ཤོས་དེའི་གང་ག་སྡུག་བསྔལ་དེ་གའི་གང་ག་མིང་གི་ལྷག་མ་ཙམ་མེད་པ་ཞིག་བཟོ་ཐུབ་ཡ་དེ་ཡིན་དགོས་ཡོད་རེད་གསུངས་པ་རེད། ད་འདི་དྲི་ཟའི་བུ་མོས་གླུ་དབྱངས་ལེན་པ་དང་འདྲ་མ་སོང་ང་། དྲི་ཟའི་བུ་མོས་གླུ་དབྱངས་ལེན་པ་ཡིན་ན། གླུ་དབྱངས་དེ་ཉན་སྡོད་མཁན་གྱི་མི་དེ་གས་ཀྱི་སྡུག་བསྔལ་མེད་པ་བཟོ་ཅང་ཐུབ་ཀྱི་མི་འདུག་ག་སྡུག་བསྔལ་མེད་པ་བཟོ་ཐུབ་རྒྱུ་ཕར་ཞིག་བྱས་ད་དུང་དྲི་ཟའི་བུ་མོ་ཁོ་རང་ལ་དམིགས་པའི་ཆགས་པ་དེ་གས་གང་ག་ཡར་བསླངས་བྱས་བཞག་ཤོག་གསུངས་འདྲ་རེ་ཆགས་བསྡད་ཀྱི་འདུག་ད་ད་ལྟ་སྤྱན་རས་གཟིགས་ཀྱི་དམ་ཆོས་ཀྱི་བདུད་རྩིའི་ཆར་པ་དེ་གས་མར་བཀའ་མོལ་དེ་གས་མར་གསུངས་ཡིན་པ་ཁ་ཐུག་ལ་ཡང་ད་ཕྱོགས་གཅིག་ནས་ཆགས་པ་འཇོམས་ཡག་གཉིས་ནས་ཞེ་སྡང་འཇོམས་ཡག་ཨ་ནི་གསུམ་ནས་གཅིག་གི་སོ་སོའི་རྒྱུད་ལ་ཡོད་དུས་འཇོག་གི་གཅིག་ནད་ན་ཚས་མཚོན་པའི་དཀའ་ངལ་སྐྱེ་བ་ཕྱི་མའི་སྡུག་བསྔལ་ལ་སོགས་པ་དེ་ཚོ་གང་ག་ཕར་མཐར་བསྐྲད་ཐུབ་ཡག་མིང་གི་ལྷག་མ་ཙམ་མེད་པ་ཅིག་ད་བཟོ་ཐུབ་ཀྱི་ཡོད་རེད་གསུངས་པ་རེད། འཇིགས་པས་སྐྲག་པ་དེ་དག་གི་ཡང་སྡུག་བསྔལ་མིང་གི་ལྷག་མར་མཛད། སྔ་མ་ཆུང་པོར་ད་ས་ཞིག་ད་དཔེ་གཙང་མ་ཡག་པོ་ཞིག་ཕར་དག་འགྲོ་གི་ཡོད་རེད་ཅེས་འདི་རེད། ད་འདི་ནས་མར་འཁོར་བའི་ཉེས་སྐྱོན་དང་། འཁོར་བ་པ་རྣམས་རྟག་ཏུ་གཡོ་བས་སྐྱེ་བ་ཡང་དག་སྒྲོལ་སླད་དུ། ད་དངོས་གནས་རེད། ང་ཚོ་འཁོར་བ་ལ་གནས་སྡོད་མཁན་གྱི་མི་དེ་བརྟན་པོ་རྒྱུན་ནས་ཡོད་མ་རེད། ད་ལྟ་ད་ལས་ད་འདི་དེ་ང་སྐད་ཆ་ཞིག་བྱུང་ས་སོང་ང་། ད་རང་ཞོགས་པ་ཡོང་དུས་དུ་སྤུ་གུ་ཐང་ཐང་རེད། ད་མགྱོགས་ལོག་ཡོང་རོགས་གྱིས་སྤུ་གུ་ལག་པ་ཅིག་བྱས་སོང་ཟེར། བརྟན་པོ་རྩ་བ་ཉིད་ནས་ཡོད་མ་རེད། ཐ་ན་གཞན་པ་ཕར་ཕྱིན་ནས་སོ་སོ་ལ་བརྟན་པོ་བྱས་ཡོད་མ་རེད། དཔེར་ན་ཚེ་སྟོད་ལ་ཡ་རྒྱལ་པོ་ཕྱིན་ནས་མི་མང་པོ་ལ་བཀའ་བཏང་དུས་ཉིན་དེ་གཞུག་གུ་དེ་མི་མང་པོས་སྐྱོན་བཙུགས་བྱས་སྲོག་ཐོག་བཏང་ཐལ་འདྲ་ཆགས་ཀྱི་འདུག་ག་ང་ཚོ་གང་ག་ཧ་གོ་གི་ཡོད། དཔེར་ན་ས་དམ་ཧུ་སེན། ས་དམ་ཧུ་སེན་གྱིས་གསུངས་ནས་ཚེ་སྟོད་ལ་བཀའ་ཞེ་པོ་བཏང་རྫིག་པོ་ཞེ་པོ་བཤད་དེ་མཐའ་མ་ལ་སྲོག་ཐོག་བཏང་སྐེ་བྲེགས་སོང་ངོ་། ཁོ་རའི་འོག་གི་ཡོད་དུས་འཇོག་གི་མི་དེ་གས་ཁོ་ར་སྐེ་བྲེགས་སོང་ང་། བརྟན་པོ་ས་དེ་རྩ་བ་ཉིད་ནས་མ། ད་ཡང་ཚེ་སྟོད་ལ་སྐྱོ་པོ་ཞེ་པོ་ཆགས་བྱས་སྡོད་མཁན་ཅིག་ཚེ་སྨད་ལ་རྒྱལ་པོ་ཆགས་སྲིད་པ་རེད། ང་ཚོ་འཁོར་བ་ས་དེ་ལ་ཡིད་བརྟན་རུང་བ་ས་དེ་རྩ་བ་ཉིད་ནས་ཡོད་མ་རེད་ད། ད་ལྟ་ང་ཚོ་དཔེར་ན་ལོ་ཆུང་ངུ་ཚོ་གཟུགས་པོ་བདེ་མ་ཐང་མ་ཞེ་པོ་ཅིག་ཡོད་བསམ་བསམ་བྱས་བསྡད་ཤེས་པ་ཡིན་ནའི་ལས། གང་འཚམ་ཅིག་ནས་དཔེ་གྲིབ་ཅིག་ཕོག་བྱས་དཔེ་ཁ་ཀྱོག་ཀྱོག་ཆགས། ལག་པ་དེ་དཔེ་ཆ་ཐང་ལོག་བྱས་བསྡད་ཤོག་ཅིག་གོམ་པ་དེ་ཕྱི་སི་ཁ་ལ་རྒྱབ་ཤོག་སོ་བྱས་བྱས་ཆགས་ཀྱི་མ་རེད་ཟེར་ཚུལ་རྩ་བ་ཉིད་ནས་ཐིག་གི་མ་རེད་ད། ང་ཚོ་འཁོར་བ་ས་དེ་གནས་ཟེར་བའི་ཞུ་རྟག་ཏུ་གཡོ་བ་རེད། བརྟན་པོ་ཅིག་རྒྱུན་ནས་ཡོད་མ་རེད་ད། རྗེ་རིན་པོ་ཆེ་གིས་ཡིད་བརྟན་མི་རུང་སྲིད་པའི་ཕུན་ཚོགས་ཟེར་གྱི་འདུག་ཡིད་ཆེས་ཡག་ཅིག་དང་བློས་བཀལ་བྱས་འོ་ད་འགྲིག་སོང་ཟེར་འདི་བྱས་ཡོད་མ་རེད་ད། འཁོར་བ་ས་དེ་ལ་བསྡད་ཚར་བའི་ཞུ་བ། དཔེར་ན་ང་ཚོ་བཟའ་ཚང་ལ་བསམ་གཏོང་དང་། ཉི་མ་དང་པོ་ཉིན་ག་ཚོད་ཁྱེད་རང་གཉིས་དཔེ་ཞེ་པོ་ཅིག་བྱས་རེད། ཕ་མ་དང་བཅས་པ་གང་ག་འདི་བྱས་བྱས་པའི་ཁས་ལེན་དམ་བཅའ་བྱས་བྱས་པ་དེ། མི་ཚེ་གཅིག་མཉམ་དུ་ཤི་ཐུབ་ཀྱི་རེད་པས་ཟེར་ན་ཐུབ་ཀྱི་རེད་ཟེར་ལབ་ཐུབ་ཀྱི་མ་རེད་ད། ཐུབ་ཡག་རེ་བ་ཡོད་ཟེར་གྱི་ནི་མ་གཏོགས་ཅིག་ཉི་མ་གཅིག་གྱང་ཁར་བརྒྱབ་ནས་ཐེ་ཚོམ་པ་ཚ་ཅིག་བགོ་བཤའ་བརྒྱབ་ཅིག་ཐ་ན་ཁང་པ་གཅིག་ནང་ལ་བཅད་དེ་ཅིག་སྡོད་ཡག་ཆགས་སྲིད་པ་རེད། ཆགས་སྲིད་པ་རེད། ད་ཡང་ཚེ་སྟོད་ལ་མཐོང་ཡོང་དུས་ནས་དཔེ་ནག་པོ་ནག་རྐྱང་ཆགས་ཏེ་འགྱོ་གི་མི་གཅིག་ཡང་ཚེ་སྨད་ལ་གྲོགས་པོ་ཉེ་པོ་ཞེ་པོ་ཅིག་ཆགས་བྱས་སྡོད་ཡག་དེ་འདྲའི་ཡོང་སྲིད་པ་རེད། སྣ་ཚོགས་རེད། དེ་སོང་ད་འཁོར་བ་ས་དེ་ལ་ཡིད་བརྟན་རྒྱུ་ནི་ད་ཡིན་ནའི་ང་ཚོའི་བློས་རེད་དེ་ཞེ་པོ་སྐྱེད་ཀ་ཞིག་ཡོད་རེད་པ། ངའི་ནང་ངའི་བཟའ་ཟླ་ངའི་བུ་ཕྲུག་ཅིག་བྱས་བརྟན་པོ་རུ་ཆེ་ཞེ་པོ་ཅིག་མཁྲེགས་པོ་རི་ནང་བཞིན་ཡིན་མདོག་མདོག་འགྱུར་བ་མེད་པ་ལྟ་བུ་རུ་ཅིག་བསམ་སྟངས་ཅིག་ཡོད་རེད། དངོས་གནས་བྱས་ན་ཁོ་འགྱུར་བ་ཡོད་རེད། ཞེ་པོ་ཅིག་འགྱུར་བ་ཡོད་རེད། ཚེ་སྟོད་ལ་ཡང་གཅིག་གྲྭ་ས་ནང་ལ་བསྡད། དཔེ་ཆ་བལྟས། ཆོས་གོས་གོན། ལམ་རིམ་སྐོར་དེ་ནས་བཤད་འདོད་དང་མིག་ཆུ་ལོང་ལོང་བྱས་ནས་སྡོད་མཁན་དེ་གའི་ཚེ་སྨད་ལ་པ་ཕ་ཆགས་ནས་ངུ་མ་ཏོ་གསུམ་རྒྱུ་མེད་དེ་ཡོད་རེད། ཨ་ན་གང་ཚ་གང་ཚ་ནས་དཔེ་ཆ་བཙོང་ཡག་སོང་དུས་རྐུ་ཚོང་རྒྱག་ཡག་སོང་དུས་སྡུག་རུས་ཉིན་མཚན་གང་ག་ལག་པ་ཐམས་ཅད་དེ་ཡང་འདྲ་ཡོང་གི་འདུག་ག་སྣ་མིན་སྣ་ཚོགས་རེད་འདུག་ག་ཡང་ཚེ་སྟོད་ལ་སྡིག་པ་ཞེ་པོ་ཅིག་བསགས་པ་ཕ་མ་ལ་མ་འཛིན་གྱི། ཡང་ཚེ་སྨད་ལ་མི་ཅིག་ལོར་ཅིག་ག་ལ་གང་ཚར་བཞག་ལས་སུ་དང་ཉམས་ལེན་པ་ཞེ་པོ་ཆགས་དུས་ཡང་འདྲ། ང་ཚོ་མི་བུ་བུ་མོའི་དཀྱིལ་ལ་འདུག་ཆོག་ཏུ་འདུག་ག་གཏན་འཁེལ་ས་དེ་རྒྱུན་ནས་ཁོར་ཤུལ་ཤིང་། གཡོ་ཡག་དེ་ད་འཁོར་བའི་རང་བཞིན་མཐར་ཐུག་ཆགས་དེ་ག་རེད། གཡོ་ཡག་དེ་འཁོར་བའི་རང་བཞིན་མཐར་ཐུག་རུ་ཆགས་དེ་ག་རེད། འཁོར་བ་པ་རྣམས་རྟག་ཏུ་གཡོ་བ་བྱེད་པ་ད། ཨ་ནི་སྐྱེ་བ་ཡང་དག་སྒྲོལ་སླད་དུ། ད་ང་ཚོ་སྐྱེ་བ་འདི་རེད། སྐྱེ་བ་འདི་ག་རེ་ཟེར་ན་ལས་ཉོན་གྱི་སྐྱེ་བ་རེད། ལས་ཀྱི་དབང་གིས་སྐྱེ་བ་ལེན་གྱི་ཡོད་རེད། ཉོན་མོངས་དབང་གིས་སྐྱེ་བ་ལེན་གྱི་ཡོད་རེད། ང་ཚོ་ལས་ཉོན་གྱི་སྐྱེ་བ་སྡུག་ཅག་ཞེ་པོ་ཅིག་ལེན་བསྡད་ཀྱི་ཡོད་རེད་པ། ད་ལས་ཉོན་གྱི་སྐྱེ་བ་འདི་ལ་ལན་གཅིག་སྐྱེ་བ་ལེན་པ་ནི་ལས་བརྟན་པོ་རྒྱུན་ནས་ཡོད་མ། དཔེར་ན་ང་ཚོ་ད་ལྟ་མི་ལ་སྐྱེ་བ་ལེན་བསྡད་ཡོད་རེད་པ། ཨ་ནི་སྐྱེ་བ་རྗེས་མ་དེ་མི་རེད་པས། དེའི་རྗེས་མ་དེ་མི་རེད་པས་ཟེར་ན་ང་ཚོའི་མི་རེད་རྒྱུན་ནས་ཤོད་ཐུབ་ཀྱི་མ་རེད་ད། སྐྱེ་བ་རྗེས་མ་དེ་རྟ་ལ་སྐྱེ་བ་ལེན་འགྲོ། གཡག་ལ་སྐྱེ་བ་ལེན་འགྲོ། བ་ཕྱུགས་ལ་སྐྱེ་བ་ལེན་འགྲོ། གཅིག་བྱས་ན་གསང་སྤྱོད་ནང་ལ་བསྡད་དུས་ཉིད་ཀྱི་ད་ལྟ་ང་ཚོ་བཙོག་པའི་དཀྱིལ་ལ་བསྡད་དུས་འབུ་དཀར་པོ་ཞིག་འདུག་ག་དེ་ལ་སྐྱེ་བ་ལེན་འགྲོ་ཡོད། ཧ་གོ་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། རྒྱུན་ནས་ཤོད་ཐུབ་ཀྱི་མ་རེད། ཞེ་པོ་ཅིག་མཐོ་དམན་མང་པོ་ཡོད་རེད། མཐོ་དམན་མང་པོ་ཞེ་པོ་ཅིག་སྔོན་མ་དཔེ་ཅིག་ཁོ་རྐུབ་བཀྱག་མཐོ་པོ་ཞེ་པོ་ཅིག་བྱས་ད་བརྙན་འཕྲིན་གྱི་ནང་ནས་མ་གཏོགས་ཁོ་མཐོང་ཡ་མེད་དུ་ཡོད་གི་མི་གཅིག་གཞུག་གུ་དེ་ཇ་ཁང་ནང་དང་དེ་ཚོ་གང་ག་ལ་གང་གས་མཐོང་དུ་ཡག་སོང་རེད། ད་དུང་ཕར་མཐུན་ཕྱོགས་བལྟས་དེ་བཤད་བྱེད་དུ་ཡག་སོང་རེད། ཆགས་སྲིད་པ་རེད། ད་སྣ་ཚོགས་རེད། སྣ་ཚོགས་རེད། འདྲ་མ་འདྲ་18་ཆགས་སྲིད་པ་རེད། དེ་ཙང་འཁོར་བ་ས་དེ་བོ་དེ་ད་བརྟན་པོ་རྒྱུན་ནས་ཡོད་མ་རེད། ད་ཡིན་ནའི་ང་ཚོའི་བསམ་བློ་ནང་ལ་ཡང་རྟག་བརྟན་ཐེར་ཟུག་འགྱུར་བ་མེད་པ་འདྲ་པར་ཞིག་འཛིན་གྱི་བསྡད་ཀྱི་ཡོད་རེད་པ། སྐྱེ་བ་ཡང་དག་སྒྲོལ་སླད་དུ། རྣམ་པ་ཀུན་ལྡན་བསང་གཏོར་སྒྲོག་པར་བྱེད། ད་ཁོ་ཚོའི་སྐྱེ་བ་འདི་ད་འདི་གའི་གང་གའི་གཞི་རྩ་འདི་ག་རེ་རེད་ཟེར་དུས། འཁོར་བ་སྐྱེ་བ་ལེན་ཡག་གི་རྒྱུ་ལས་ཉོན་གཉིས་ཐུག་བསྡད་ཀྱི་ཡོད་རེད། ལས་ཉོན་གྱི་གཞན་དབང་ཅན་གྱི་སྐྱེ་བ་ཞིག་བླངས་ཙང་ཨ་ནི་ང་ཚོ་ད་དུང་རྟག་ཏུ་གཡོ་བའི་སྐྱེ་བ་ཞིག་ལེན་དགོས་ཡ་ཞིག་སྐྱེ་བ་ཁོ་རའི་ངོ་བོའི་ཆ་ནས་རྟག་ཏུ་གཡོ་གི་ཡོད་རེད་ལ། མི་ཚེའི་ཆ་ནས་གཡོ་གི་ཡོད་རེད། གྲོགས་ནང་ཚགས་ཀྱི་ཐོག་ནས་གཡོ་གི་ཡོད་རེད། ཨ་ནི་ང་ཚོ་གང་ག་གཡོ་བྱས་ཨ་ནི་གང་ས་གང་ས་ནས་ང་ཚོའི་ད་ལྟ་དཔེར་ན་སྤོ་བོའི་སྤོ་བོ་རྨོ་མོའི་རྨོ་མོ་པཱ་ལགས་ཨ་མ་ལགས་ཟེར་ནས་མང་ཆེ་ཞིག་ད་མི་འདུག་ག་མཐོང་ཡ་མི་འདུག་དེ་གས་གཡོ་ཙང་རེད། འགྱུར་བ་འགྲོ་རྒྱུ་ཡོད་ཙང་མཐོང་ཡ་མེད་པ་ཤག་སྔོན་མ་ཡོད་བ། ང་ཚོ་ཆུང་ཆུང་སྒང་ལ་ཡོད་བ། ད་མཐོང་ཡ་མི་འདུག་འགྱུར་བ་འགྲོ་ཡ་མེད་ན་ང་ཚོ་ཆུང་ཆུང་སྒང་ལ་ཡོད་པ་ནང་བཞིན་ད་ག་སྡོད་དགོས་རེད་བ། དེ་སྡོད་ཀྱི་མི་འདུག་འོ་དེ་འདྲས་རེད། དེ་མ་བསམ་སྟངས་དེ་སྐྱོ་པོ་རུ་ཞིག་འདུག་སེམས་སྐྱིད་པོ་ཡོད་མ་རེད་ཡ། ད་འདི་འདྲས་མ་འཁོར་བའི་སྐྱེ་བ་འདི་ནས་ཚུར་གྲོལ་ཡག་གི་ཆེད་དུ་རྣམ་པ་ཀུན་ལྡན་བསང་གཏོར་སྒྲོག་པའི་སྒྲོལ་སླད་དུ། སེམས་ཅན་ཐམས་ཅད་ལ་འདི་ནས་ཡང་གྲོལ་ཡག་གི་ཐབས་ཤེས་ལ་ཡང་། ཨ་ནི་རྣམ་པ་ཀུན་ལྡན་ད་ཐབས་ཤེས་རྣམ་པ་ཀུན་དང་ལྡན་དུ་འགྱུར་གི། ཐབས་ཀྱི་རྣམ་པ་ཀུན་དང་ལྡན་དུ་འགྱུར། སྒོ་ཐམས་ཅད་ནས་འོ་ད་ལྡན་དུ་འགྱུར་གི་དེ་འདྲས་ཀྱི་གཅིག་ད་གསུང་ཟབ་མོ་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་གྱི་ཡོད་རེད་གསུངས་པ་རེད། དེ་འདྲའི་ཆོས་འཁོར་འདི་དུས་གསུམ་གཏོགས་པའི་རྒྱལ་བ་ཀུན་གྱི་གསུང་དབྱངས་ངེས་པར་གསུངས་པ། ཨ་ནི་དེ་འདྲའི་ཆོས་འཁོར་འདི་སྤྱན་རས་གཟིགས་ཁོ་རང་གི་ཐུགས་དགོངས་པར་བྱས་བྱས་སྤོ་ཚོད་ཚོད་རེ་བྱས་བྱས་རང་བཟོ་རེ་བྱས་བྱས་མར་གསུངས་དུས་ཡག་གསུངས་རེ་རེད་པས་ཟེར་ན་མ་རེད། དུས་གསུམ་དུ་གཤེགས་ཤིང་གཤེགས་པར་འགྱུར་བའི་སངས་རྒྱས་ཐམས་ཅད་ལ་གི་ཐུགས་ཀྱི་དགོངས་པ་དེ་གས་རབ་ཏུ་རྫོགས་པ་དེ་དང་མཐུན་པ་འདྲ་བར་ཞིག་གི་སྟེང་ནས་དེའི་བརྗོད་བྱ་དེ་གས་ཆ་ཚང་ད་ག་རང་ཡིན་པའི་བཟོ་ཞིག་གི་སྟེང་ནས་སྤྱན་རས་གཟིགས་གསུང་གི་ཡོད་རེད། དུས་གསུམ་གཏོགས་པའི་རྒྱལ་བ་ཀུན་གྱི་གསུང་དབྱངས་ངེས་པར་རབ་རྫོགས་པས། དེ་འདྲ་སོང་ཙང་འཕགས་པ་སྤྱན་རས་གཟིགས་དེ་བླ་མེད་འབྱོར་བའི་དབང་ཕྱུག་ཁྱོད་ནི་འཇིག་རྟེན་ཀུན་གྱི་བླ་མར་གྲགས། ད་ཁྱེད་རང་འཇིག་རྟེན་ཡོངས་རྫོགས་ལ་ཀུན་གྱི་བླ་མ་རེད་ཤག་ང་ཚོ་མིའི་བླ་མ་ཡིན་པ་ཙམ་དུ་མ་ཟད་པ་དུད་འགྲོའི་བླ་མ་རེད་ཤག་ཨ་ནི་གཅིག་གི་སྲོག་ཆགས་ཡོངས་རྫོགས་ལ་ད་འབུ་སྲིན་སྲོག་ཆགས་དང་བཅས་པ་གང་གའི་ད་བླ་མ་ད་སྤྱན་རས་གཟིགས་ཁྱེད་རང་རེད་ད་ཟེར་ནས། བླ་མེད་འབྱོར་བའི་དབང་ཕྱུག་ཁྱོད་ནི་འཇིག་རྟེན་ཀུན་གྱི་བླ་མར་གྲགས།